ལྷན་རྒྱས། བོད་ཀྱི་མཛངས་མ་ངོ་མ་གསན་གཟིགས་གནང་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རྡ་རམ་ས་ལར་ཕ་བསམ་གྲུབ་དང་ཨ་མ་སྒྲོལ་མ་ཞེས་པའི་ཁྱོ་ཤུག་གཉིས་ཡོད། ཁོ་རང་གཉིས་ལ་ཕྲུ་གུ་གསུམ་ཡོད་ཅིང་། ཆེ་ཤོས་དེའི་མིང་ལ་སྒྲོལ་དཀར་ཞེས་རང་ལོ་18་དར་ལ་བབས་པའི་བུ་མོ་ཞིག་དང་། དེའི་རྗེས་ལ་ལོ་14་སོན་པའི་བུ་བཀྲ་ཤིས་དང་། ལོ་12་ལ་སླེབས་པའི་བུ་དོན་གྲུབ་བཅས་ཡིན། ཕ་མ་གཉིས་ནི་ཆོས་དད་ཆེ་ཞིང་ཡ་རབས་སྤྱོད་བཟང་དང་ལྡན་པ། བོད་ཀྱི་སྲོལ་རྒྱུན་ལེགས་བྱང་ཁག་ལ་ཐུགས་ཁུར་ཆེན་པོ་གནང་མཁན་ཞིག་ཡིན་པ་མ་ཟད། རང་ཉིད་ཀྱི་ཕྲུ་གུ་རྣམས་ལའང་དེ་ལྟར་གནང་དགོས་པའི་བསླབ་བྱ་དང་ལམ་སྟོན་ཉིན་རེ་བཞིན་གནང་བའི་ཐོག་དེ་ལྟར་ཕྲུ་གུ་རྒྱུད་ལ་འཇགས་ཐབས་སུ། ཕ་མ་གཉིས་ཀྱི་ཉིན་མཚན་དུས་དྲུག་གི་བྱ་སྤྱོད་རྣམས་བློ་གཟུ་བོར་གནས་པའི་སྐྱེ་བོ་སུས་བལྟས་ཀྱང་མིས་མཛེས་པའི་མཚན་མ་དང་བྲལ་བ་ཞིག་ཡོད། བུ་མོ་སྒྲོལ་དཀར་ནི་སྙིང་སྟོབས་དང་བརྩོན་འགྲུས་ཀྱི་རྒྱབ་རྟེན་ལ་བརྟེན་ནས་འབྲིང་རིམ་སློབ་ཁྲིད་ནང་འཛིན་གྲྭ་ཉིས་ལྡབ་འཕར་མྱོང་བའི་ཐོག་ད་ཆ་མཐོ་སློབ་ཏུ་བསྐྱོད་བཞིན་པ་དང་། བུ་བཀྲ་ཤིས་དང་དོན་གྲུབ་ཀྱང་གཞི་རིམ་འཛིན་གྲྭ་12་དང་10་པའི་ནང་རིམ་བཞིན་100་ཐམ་པའི་གྲལ་མགོར་མ་ཚུད་ཀྱང་། 1000་ཐམ་པའི་གྲལ་མཇུག་ཏུ་མ་ལུས་པར་སྦྱང་བརྩོན་བྱེད་བཞིན་ཡོད། ཕ་བསམ་གྲུབ་ཀྱི་ཁྱིམ་ཚང་ནི་ཕྱུག་པོ་མིན་སྟབས། རྒྱུན་དུ་དཔལ་འབྱོར་གྱི་དཀའ་ངལ་མི་ཉུང་ཙམ་འཕྲད་མུས་ཐོག་ཕྲུ་གུ་རྣམས་སོ་སོའི་རྐང་པའི་སྒང་ལ་ལངས་རྒྱུ་ཡིན་སྟབས། ཕ་མ་གཉིས་ལ་སེམས་ཁྲལ་ཐོལ་བ་ཡོད་ཅིང་། སྐབས་རེ་དགོང་མོ་ཁྱིམ་དུ་ཕ་མ་གཉིས་ཀྱི་དབར་དཀའ་ངལ་དེ་དག་སེལ་ཐབས་སུ་གླེང་སློང་ཡང་ཡོང་གི་ཡོད། ཐེངས་གཅིག་བུ་མོ་སྒྲོལ་དཀར་འཛིན་རིམ་16་པར་འགྲོ་མུས། ལོ་གསར་དང་སྟབས་བསྟུན་ནས་རང་ཁྱིམ་དུ་ཉིན་10་འི་གུང་གསེང་ལ་འབྱོར། དེ་དུས་བུ་མོའི་ཕ་མ་གཉིས་ལ་དཔལ་འབྱོར་གྱི་དཀའ་ངལ་ཆེ་ཙམ་ཐོག་ཕྲུ་གུའི་མ་འོངས་པའི་མདུན་ལམ་ལ་སེམས་ཁྲལ་ཡོད་པ་ཤེས་རྟོགས་བྱུང་སྟབས། ཕ་མ་གཉིས་ཀྱི་དཀའ་ངལ་དེ་ཇི་ལྟར་བྱས་ནས་སེལ་དགོས་སྙམ་པའི་བསམ་གཞིག་ལན་མང་བྱས། ཉིན་གཅིག་ཚགས་ཤོག་ལ་སོགས་པའི་བརྒྱུད་ལམ་ཁག་མི་འདྲ་བ་མང་པོའི་ནང་དུ་བོད་ཀྱི་མཛངས་མའི་འགྲན་བསྡུར་གོ་སྒྲིག་ཞུ་རྒྱུ་ཡིན་པའི་ཁྱབ་བསྒྲགས་རབ་དང་རིམ་པ་ཐོན་པ་བཞིན། བོད་མི་སྤྱི་དང་ལྷག་པར་དུ་གཞོན་སྐྱེས་བུ་མོ་ཚོས་གོ་སྒྲིག་བྱེད་མི་དང་ས་གནས། ཟླ་ཚེས། ཆ་རྐྱེན་ཅི་དགོས་ཐོག་འཚང་ཁ་ཤིག་ཤིག་ངང་ལྟ་ཞིབ་བྱས། དེ་ནས་གནས་ཚུལ་ཤེས་རིམ་བཞིན། སྤྱིར་བཏང་གོ་སྒྲིག་པའི་ཁྱབ་བསྒྲགས་ཀྱི་ཆ་རྐྱེན་ཚང་བ་གང་ཞིག་ཨམ་འབྲས་ལྟར་ཕྱི་སྨིན་ལ་ནང་མ་སྨིན་པ་དང་། ནང་སྨིན་ལ་ཕྱི་མ་སྨིན་པ། ཕྱི་ནང་གཉིས་ཀ་མ་སྨིན་པ། ཕྱི་ནང་གཉིས་ཀ་སྨིན་པའི་བུ་མོ་མང་པོ་མཛངས་མའི་འགྲན་བསྡུར་ཆེད་དུ་ཐོ་འགོད་བྱེད་པར་ཕྱིན། བུ་མོ་སྒྲོལ་དཀར་གྱིས་ཀྱང་རང་ཉིད་སྐྱེ་འབྲས་ཅི་ཡོད་གཞན་ལ་ངོམ་རྒྱུའི་བསམ་པ་ཏིལ་འབྲུ་ཙམ་ཡང་མེད་རུང་། ཕ་མའི་དཀའ་ངལ་ལ་ལྟོས་པའི་གོ་སྐབས་བཟང་པོར་ཤེས་ཏེ། ཁྱབ་བསྒྲགས་དེ་ལ་བསྐྱར་དུ་ཞིབ་ཕྲ་བལྟས་པས། མཐོ་སློབ་ཀྱི་དབྱར་ཁའི་གུང་གསེང་སྐབས་དང་སྟབས་འགྲིག་པ་ཤེས་ཏེ་དགའ་ཚོར་དང་སྦྲགས། མཛངས་མའི་འགྲན་བསྡུར་ནང་ཆ་ཤས་ལེན་རྒྱུ་ཐག་བཅད་དེ། ད་ལྟ་ས་གནས་སུ་ཡོད་ཐོག་ཐོ་འགོད་ཀྱང་བྱས། བཞིན་རས་དཀར་གསལ་ཟླ་བ། སྐུ་གཟུགས་ཙ་རིའི་སྨྱུག་མ། དབུ་སྐྲ་སི་ལིང་ལྗང་པ། ཀུན་སྤྱོད་ལྷ་ཡི་བུ་མོ་ལྟ་བུའི་ཁྱད་ཆོས་མ་ཚང་བ་མེད་པའི་བུ་མོ་སྒྲོལ་དཀར་སླར་ཡང་མཐོ་སློབ་ཏུ་འབྱོར་བའི་སྐབས་ཀྱང་། སློབ་གྲོགས་རྣམས་ཀྱིས་བུ་མོའི་སྒོ་གསུམ་གྱི་ཀུན་སྤྱོད་ལ་ཡིད་དབང་འཕྲོག་མུས་ལྟར། བོད་ཀྱི་མཛངས་མ་ངོ་མ་དེ་ཁྱེད་ལ་འོས་ཤིང་འཚམས་པའི་འགྲན་བསྡུར་དེའི་ནང་ཞུགས་དགོས་པའི་སྐུལ་མ་ལན་མང་བྱས། སྒྲོལ་དཀར་གྱིས་ཀྱང་དམིགས་ཡུལ་ངེས་ཅན་ཐོག་སྔོན་ཚུད་ནས་འགྲན་བསྡུར་ལ་ཞུགས་རྒྱུའི་ཐོ་འགོད་བྱས་པ་བཞིན། སློབ་གྲོགས་རྣམས་ཀྱིས་འབོད་སྐུལ་བྱས་པ་ལྟར། འཛུལ་ཞུགས་བྱ་རྒྱུའི་ཁས་ལེན་ཞུས་ཀྱང་། མཇུག་འབྲས་ཇི་ལྟར་འོང་མིན་ཐད་སེམས་ཁྲལ་གྱི་ཁུར་པོ་ཞིག་མ་ལེན་ཀ་མེད་བྱུང་།